ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། དེ་རིང་གི་ལས་རིམ་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་དྲག་སྐྱེད་གང་ལེགས་ཡོང་བཞིན་པ་དང་། སྤྱི་ལོ་2024ལོ་ཡི་ཟླ་བ་8པའི་ཚེས་22ཀྱི་ཉིན་ལ་བྱང་ཨ་རིའི་བོད་མི་ཡོངས་དང་སོག་པོ་ཧི་མ་ལ་ཡ་རི་རྒྱུད་ཀྱི་མི་མང་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚོན་དོན་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡི་མཛད་རིམ་ཐུགས་གཏན་འཁེལ་ཡོད་པ་བཅས་ཀྱི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བཀའ་མོལ་གནང་མཁན་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་རྣམ་རྒྱལ་མཆོག་གྲུབ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་སྐུ་ངོ་ད་ལྟ་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་བྱང་ཕྱོགས་ནས་མཉམ་ཞུགས་གནང་གི་ཡོད་རེད། ད་ལྟ་ཡིད་བཞིན་ནོར་བུའི་ཞབས་པུས་འཕྲོད་བཞེས་ཀྱི་གནས་སྟངས་ག་འདྲ་འདུག། ལགས་སོ། ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཀུན་གླེང་གི་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གོང་ས་མཆོག་གི་སྐུའི་འཕྲོད་བཞེས་ཐོག་ལ་ཡིན་པས་ན་ཚང་མས་མཁྱེན་གསལ་རེད། ད་གོང་ས་མཆོག་གི་ད་ལྟ་ཞབས་པུས་ཀྱི་སྨན་བཅོས་དེ་ཁ་སང་ཕྱི་ཟླ་6པའི་ཚེས་27ལ་ཡ་ཅིག་གནང་བ་དང་། དེ་མ་ཐག་དེའི་སྐབས་ལ་ཡ་འཕྲོད་བཞེས་ཀྱི་སྐོར་ལ་ཡ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་གནང་ཡོད་རེད། དེ་ནས་ཅིག་ད་ལྟ་བར་དུ་ད་སྐབས་དེ་སྐབས་ལ་ཡ་ཕོ་བྲང་ནས་སྐུའི་འཕྲོད་བཞེས་ཀྱི་ཐོག་ལ་ཡ་ཡོངས་ཁྱབ་གསལ་བསྒྲགས་གསུམ་ཕེབས་ཚར་བ་རེད། ཁ་སང་ད་ལྟ་དེ་ཉེ་ཆར་དེ་ཁ་སང་ཕྱི་ཟླ་8པའི་ཚེས་5ཉིན་པ་དེ་དེ་འདྲའི་གསལ་བསྒྲགས་སྤེལ་བསྡད་ཡོད་རེད། འདི་ནང་གཟིགས་པ་ཡིན་ན་ད་བོད་ཡིག་དང་དབྱིན་ཇི་གཉིས་ཆ་ནང་ཡོད་རེད། ཁ་སང་ད་ལྟ་དེ་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་མོ་དེ་གོང་ས་མཆོག་གི་ཞབས་པུས་སྨན་བཅོས་གནང་མཁན་གྱི་ད་ལྟ་དེ་ཨེམ་ཆི་ཌོག་ཊར་ཌེ་བིད་མེ་མན་དངོས་སུ་དེ་བཅར་བྱས་གོང་ས་མཆོག་གི་ཞབས་པུས་ཀྱི་ད་ལྟ་སྨན་བཅོས་དེ་ག་ས་བརྟག་དཔྱད་གནང་བྱས། ཨ་ནི་ཁོ་རང་གི་ད་ལྟའི་གི་ད་དྲག་སྐྱེད་ག་འདྲ་ཡོང་གི་ཡོད་མེད་དང་། ཨ་ནི་ཅིག་འདིའི་སྐོར་ལ་ཡ་ཞིབ་ཕྲ་གསུངས་ཡོད་དུས། ཨ་ནི་འདི་ལ་སྤྲོས་པའི་ངས་དམིགས་བསལ་ག་ཞུ་ཡ་མེད། ཨ་ནི་འདི་གའི་གི་ད་ལྟ་ཡོངས་ཁྱབ་གསལ་བསྒྲགས་ནང་གཟིགས་པ་ཡིན་ན་ད་ཅིག་ཉིན་རེ་ཉིན་རེ་དྲག་སྐྱེད་དེ་གའི་ཞེ་དྲག་ད་ཡག་པོ་ཡོང་གི་ཡོད་པ་དང་། ཨ་ནི་ད་ལྟའི་ཆ་ལ་ཡ་ད་སྐུ་ངལ་གསོ་བྱས་ད་ཨིན་ཇི་ནང་ཞུ་དགོས་པ་རི་ཁ་བ་རི་ད་འདི་དྲག་སྐྱེད་ཡོང་ཡས་འདི་ག་ལ་ད་ཕྱོགས་ཚང་མས་ཀྱིས་འབད་བརྩོན་ཞུས་དང་ཞུ་བཞིན་པ་རེད། ཨ་ནི་གོ་སྐབས་འདིའི་བརྒྱུད་ནས་ག་རེ་ཞུ་འདོད་བྱུང་སོང་ཞུས་པ་ཡིན་ན། དངོས་གནས་ད་ལན་གྱི་དེ་གོང་ས་མཆོག་ཨ་རི་ལ་ཡ་ཞབས་པུས་སྨན་བཅོས་ལ་ཕེབས་ནས་བྱས་བྱས། ཨ་ནི་ཅིག་ཨ་རི་ད་སྲིད་གཞུང་གི་ངོས་ཕྱོགས་ནས་དངོས་གནས་ཅིག་སྣེ་ལེན་རེད། སྐུ་མཆེད་ཀྱི་མཐུན་འགྱུར་སྦྱོར་སྟངས་རེད། ད་ག་ནང་བཞིན་ད་སྐུ་འཁོར་རྣམ་པ། ད་ག་ནང་བཞིན་ཨ་ནི་ཅིག་དེ་ད་ལྟ་བཞུགས་གནས་ཀྱི་དེ་མཐུན་འགྱུར་སྦྱོར་མཁན་ཁོ་རང་ཚོ་དང་། ཨ་ནི་ཅིག་སྨན་ཞབས་པ་དེ་གའི་ཁང་ཚང་ཡས་ཀྱི་ད་ལྷག་བསམ་རྣམ་དག་གི་ཐོག་ནས་ཞབས་ཕྱི་ཞུས་དང་ཞུ་བཞིན་པ་ཡིན་དུས། ཨ་ནི་མི་མང་ཚང་མས་ཀྱི་དེའི་སྒང་ལ་ཡ་ཐུགས་ལྷོད་ལྷོད་བྱས་བྱས་ཞུ་རོགས་གནང་ཅེས་ཞུ་ཡ་ཡིན། ལགས་སོ། དེ་ད་ཅི་གོང་ལ་ཡ་ཞུ་ཞུ་རེད། ད་སྤྱི་ཟླ་8པའི་22ཀྱི་ཉིན་པ་དེ་ལ་ད་བོད་པ་དང་སོག་པོ་ཧི་མ་ལ་ཡ་མི་མང་ཡོངས་ནས་ད་མཚོན་དོན་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་བཀའ་བཞེས་བཟང་པོ་ཐོབ་ཡོད་རེད། ད་ད་ལན་གྱི་མཚོན་དོན་བརྟན་བཞུགས་ཟེར་ཡ་དེ་ག་འདྲ་ཅིག་རེད། ད་ད་ལན་ད་ནམ་རྒྱུན་དང་མ་འདྲ་བའི་ཅིག་བརྟན་བཞུགས་ལ་དམིགས་བསལ་གྱི་མཚོན་དོན་ག་རེ་ཡོད་རེད། རེད་རེད། ད་དེ་མཚོན་དོན་གྱི་བརྟན་བཞུགས་ཞུ་དུས་བརྟན་བཞུགས་ཡིན་པ་བརྟན་བཞུགས་ཡིན་པ་གང་ཞིག་ལ་ད་ཅིག་གི་ནམ་རྒྱུན་གྱི་ཆོ་ག་མཆོད་ལེན་རེད། དེ་ག་ནང་བཞིན་དེ་འདྲའི་གི་དེ་མ་དགོས་བྱས། ད་བོད་སྐད་ནང་སྟབས་བདེ་པོ་ཞུས་ན་རྒྱས་ཤིང་བསྡུས་པ་ཞུ་ཡ་དེ་ད་བརྟན་བཞུགས་མཚོན་གྱི་ཆེད་དུ་ད་བྱང་ཨ་མི་རི་ཀའི་བོད་རིགས་ད་ཡོངས་རྫོགས་ནས་ཐུན་མོང་གི་ཐོག་ནས་ད་རྟེན་འབྲེལ་རེད། དེ་ག་ནང་བཞིན་ད་མི་མང་གི་ཐུགས་རེ་གཞིར་བཟུང་གི་ད་ཡར་ཞུས་པ་ནང་བཞིན་དེ་འདྲ་ཞིག་ཞུ་ཡས་ཀྱི་གོ་ཐུབ་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད་ཅེས་ཞུ་འདོད་བྱུང་སོང་། ལགས་སོ། ད་བརྟན་བཞུགས་ཀྱི་དུས་ཚོད་དེ་22ཀྱི་ཉིན་པ་དེ་རེད། སྤྱི་ཟླ་8པའི་22ལ་རེད། ད་ནི་ས་ཆ་དེ་ག་བ་རེད། ད་ལྟ་གཏན་འཁེལ་ཡོད་ན། རེད། ད་ག་ས་ཚེས་གྲངས་འདི་ད་ལྟའི་ཆ་ལ་ཡ་ཚེས་22ཀྱི་སྔ་དྲོ་ལ་ཡ་གཏན་འཁེལ་ཆགས་བསྡད་ཡོད། ཡིན་པ་ཡིན་ནའི་ད་ད་ལྟ་དེ་དུས་ཚོད་ཐུང་ཐུང་འདི་ནང་ལ་ཡ་ཚོགས་ཁང་རེད། ཨ་ནི་དུས་ཚོད་འདི་གཏན་འབེབས་བྱས་འདི་ད་ང་ཚོ་དོན་གཅོད་ལས་ཁུངས་རེད། དེ་ནང་བཞིན་དེ་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་ཚོགས་གཙོ་ང་ཚོ་ཁ་སང་ཉི་མ་ཁ་ཤས་ནས་ཡར་མར་ད་ཚོགས་ཁང་དེ་གའི་ཅིག་བལྟས་བྱས། ཨ་ནི་ད་ལྟ་བར་དུ་གི་ང་ཚོའི་ཚོགས་ཁང་ཡོད་པ་གི་ཨ་ནི་དེའི་སྐོར་ལ་ཡ་ཨ་ནི་ད་ལྟ་ཕོ་བྲང་ལ་ཡ་ག་ས་ད་སྙན་སེང་ཞུས་བྱས། ཨ་ནི་གང་མགྱོགས་ད་ཚོགས་ཁང་དང་ཨ་ནི་དུས་ཚོད་དེ་གཏན་འཁེལ་བྱུང་བ་དང་མི་མང་ལ་ཡ་གསལ་བསྒྲགས་བཏང་ཡས་ཀྱི་དེ་ཅིག་གྲ་སྒྲིག་ཡོད་ཅེས་ཞུ་ཡ་ཡིན། དེ་ནས་ད་བརྟན་བཞུགས་ཀྱི་གསལ་བསྒྲགས་དེ་གནང་ཚར་བའི་གཞུག་གུ་ལ་ད་བྱང་ཨ་རི་གི་ཁྱབ་ཁོངས་ནང་ནས་ཀྱི་མི་མང་ཚོ་གིས་ཀྱི་དོ་སྣང་ག་ཚོད་ཚོད་ཡོང་གི་འདུག། ད་དོ་སྣང་དང་ཧ་ལས་པ་རེད་འདུག་ཐོག་མར་ད་ལྟ་གོང་ས་མཆོག་ཨ་ནི་དེ་ཨ་རི་ལ་ཡ་ཞབས་པུས་སྨན་བཅོས་ཕེབས་ཀྱི་ཡོད་རེད་ཅེས་བྱས་ཕོ་བྲང་ནས་གསལ་བསྒྲགས་གནང་བའི་གི་དེ་ནས་ཅིག་ད་ལྟ་བར་དུ་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ག་ནང་བཞིན་མི་མང་ནས་ང་ཚོ་དོན་གཅོད་ལས་ཁུངས་ལ་ཡ་འབྲེལ་བ་བྱེད་མཁན་ད་ད་ལྟ་བར་དུ་རབ་དང་རིམ་པ་བྱུང་སོང་། དེའི་སྐབས་ལ་མི་མང་ནང་རེད། ད་ལྟ་འདི་བྱང་ཨ་མི་རི་ཀའི་ད་ཁེ་ན་ཌ་དང་ཨ་རི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཅིག་ནས་ད་རེ་འདུན་བཏོན་ཡ་ལ་ཡ་ད་གོང་ས་མཆོག་ལོ་བདུན་རྗེས་ལ་ཡ་ད་ཨ་རི་ལ་ཕེབས་ཀྱི་ཡོད་དུས་མི་མང་མང་པོ་ཅིག་ད་དངོས་གནས་ག་རེ་ཞུ་དགོས་རེད། ད་གོང་ས་མཆོག་གི་དེ་གོ་སྐབས་དེ་ཟིན་ནས་ཨ་ནི་ད་མི་མང་གིས་དངོས་གནས་ཅིག་གོང་ས་མཆོག་ལ་ཡ་དད་གུས་ཡོད་པ་དང་དམ་ཚིག་གཙང་མ་ཡོད་པའི་གི་རྣམ་པ་སྟོན་ཡ་གི་སྒང་ནས་ད་ཅིག་དེའི་སྒང་ལ་ཡ་ད་ཅིག་གོ་སྐབས་ཅིག་རག་ཡའི་སྒང་ལ་ཚང་མས་ཀྱི་རེ་འདུན་ཤུགས་ཆེན་པོ་བཏོན་པ་ནང་བཞིན་ཨ་ནི་ང་ཚོ་དོན་གཅོད་ལས་ཁུངས་ནས་དེ་ཕོ་བྲང་ལ་ཞུས་བྱས་ཨ་ནི་དེ་ཕོ་བྲང་ནས་དངོས་གནས་ཅིག་དགོངས་པ་རྒྱ་ཆེ་གཟིགས་བྱས་ཨ་ནི་ང་ཚོ་ལ་ཡ་དེ་འདྲ་ཞིག་བྱས་ད་ད་ལྟའི་ཆ་ལ་ཡ་དེ་ཚོའི་ག་ཚོད་ཚེས་གྲངས་དེ་གཏན་འཁེལ་བྱས་ད་དེ་ཚེས་གྲངས་དེ་གཏན་འཁེལ་ཡིན་དུས་ད་ང་ཚོའི་ངོས་ཕྱོགས་ནས་གྲ་སྒྲིག་ཞུ་དགོས་དེ་ད་ག་ཚོད་ད་ཧུར་ཐག་ཧུར་ཐག་ཞུས་བྱས་ད་ལྟའི་ཆ་ལ་ཡ་ད་ཕོ་བྲང་ལ་ཡ་ཅིག་ག་ཞུ་ཚོགས་ཁང་རེད། དེ་ཚོའི་གི་དེ་ཅིག་ཡ་ཞུས་བྱས་ད་ཕོ་བྲང་ངོས་ནས་ཟེར་ཡ་ལ་ཡ་ད་ཅིག་གོང་ས་མཆོག་ལ་ཡ་སྐུ་ངལ་གང་ཡོང་དང་ཡང་མི་མང་གི་ཅིག་ག་ཞུ་ད་དེ་མང་པོ་ཅིག་འཛོམས་ཀྱི་ཡོད་དུས་ཨ་ནི་དེ་ལ་དཔག་པའི་གི་ད་ཟེར་བྱས་ཐག་གཅོད་བྱེད་དགོས་དུས་ཨ་ནི་དེའི་སྒང་ལ་ད་གོ་བསྡུར་ད་འགྲོ་བཞིན་པ་བྱས། ད་མི་མང་ངོས་ཕྱོགས་ནས་ད་ལྟ་བར་དུ་ང་ཚོ་ད་བོད་རིགས་སྤྱི་མཐུན་ཚོགས་པ་བྱང་ཨ་མི་རི་ཀ་ནང་ལ་ཡ་ཁེ་ན་ཌ་ནང་ལ་དྲུག་བྱས་བྱས་ག་དེ་ག་ནང་བཞིན་ཨ་རི་ནང་ལ་26་བྱས་བྱས་ད་དེ་གའི་གི་བོད་རིགས་སྤྱི་མཐུན་ཚོགས་པའི་ད་ཅིག་རྒྱུན་ལས་ཚང་མ་ལ་འབྲེལ་བ་བྱས་བྱས་ཨ་ནི་ཁ་སང་གསལ་བསྒྲགས་བཏང་བ་ནང་བཞིན་ཨ་ནི་ལམ་སྟོན་ཞུས་བྱས་ད་ཅིག་གི་ད་ལན་གྱི་འདི་གོ་སྐབས་ད་བཟང་པོ་ཟིན་བྱས་མི་མང་གི་ངོས་ཕྱོགས་ནས་ད་དེ་ག་རེ་གནང་གི་ཡོད་པ་ན་ང་ཚོ་ད་ག་ས་དོན་གཅོད་ལས་ཁུངས་ནས་འགན་འཁྱེར་བྱས་དངོས་གནས་ཅིག་དེ་ཚགས་ཚུད་པོ་དང་དངོས་གནས་ཅིག་ཡག་པོ་ཡོང་བའི་སྒང་ལ་ང་ཚོ་འབད་བརྩོན་ཞུ་བཞིན་པ་ཡིན་ཅེས་ཞུ་འདོད་བྱུང་སོང་། ལགས་སོ། ཨ་ནི་བརྟན་བཞུགས་ཀྱི་སྐབས་ལ་ད་ཡིད་བཞིན་ནོར་བུ་བཀའ་སློབ་གནང་ཡ་དང་ཅིག་གི་ལྗགས་ལུང་གནང་ཡ་ཡང་ན་ཅིག་མི་མང་ལ་མཇལ་ཁ་གནང་ཡ་དེ་འདྲའི་གི་མཛད་རིམ་ཡོད་ན། ལྷག་པར་དུ་ཅིག་དེ་སྔ་རྒྱལ་བ་རིན་པོ་ཆེ་མཇལ་མ་མྱོང་བ་ཚོ་ཅིག་ལ་ཅིག་དམིགས་བསལ་མཇལ་ཁ་གནང་ཡ་འདྲ་དེ་འདྲ་ཡོད་ན། ད་ད་ལྟ་དེ་གོང་དུ་ཞུས་པ་ནང་བཞིན་རེད། ད་མི་མང་གི་ངོས་ཕྱོགས་ནས་དངོས་གནས་ཅིག་གི་རེ་བ་ཆེན་པོ་ཅིག་བསྐྱོན་པ་ནང་བཞིན་ཕོ་བྲང་གི་ཨ་ནི་དེ་ལ་ཡ་ད་དགོངས་བཞེས་རྒྱ་ཆེན་པོ་གནང་བྱས་ད་ལྟ་དེ་ད་དུས་ཚོད་དེ་ནང་ལ་ཆགས་བསྡད་ཡིན་དུས་ཏན་ཏན་མི་མང་ཚང་མ་ལ་ཡ་ད་གོང་ས་མཆོག་གི་ཞལ་མཇལ་རེད། དེ་ག་ནང་བཞིན་གསུང་ཐོས་ཡ་གི་ད་སྐལ་བཟང་གི་གོ་སྐབས་དེ་ཏན་ཏན་ཡོད་རེད། ད་ཅིག་ལྗགས་ལུང་གནང་གི་ཡོད་བཀའ་སློབ་གནང་གི་ཡོད་དེ་ད་ང་ཚོ་ད་ལྟ་ད་དེ་ཁ་པ་ཚང་མས་ཀྱི་ཨ་ནི་ད་ཅིག་གི་གཟིགས་ཡ་ར་མཁྱེན་ཡ་ཅིག་ཆགས་བསྡད་ཡོད་རེད། ད་ད་ནི་མཇལ་ཁའི་རྩིས་གཞི་དེ་ད་ལྟའི་ཆ་ལ་ཡ་ད་གོང་ས་མཆོག་དངོས་གནས་ཕྱོགས་གཅིག་ནས་ང་ཚོ་ཚང་མས་ཀྱི་ད་གོང་ས་མཆོག་གི་དགུང་ལོའི་བབ་རེད། སྐུའི་འཕྲོད་བཞེས་ཀྱི་བབ་ཀྱི་ད་ལྟ་དེ་སྐུ་མཉེལ་གསོ་ཡ་གི་དུས་ཚོད་བྱུང་དུས་མཇལ་ཁ་ཞེ་དྲག་དེ་བྱས་པ་ན་ད་དེ་ཚང་མས་དགོངས་པ་བཞེས་དགོས་ཡ་བྱེད་དུས་ད་ལྟའི་ཆ་ལ་ཡ་ད་ཅིག་གི་ཕོ་བྲང་ནས་མཇལ་ཁའི་རྩིས་གཞི་དེ་ད་ལྟ་དམིགས་བསལ་དེ་མི་འདུག་ད་ང་ཚོའི་ངོས་ཕྱོགས་ནས་ཨ་ནི་ཅིག་གི་ཟེར་དགོས་རེད། དེ་ཡ་ད་མི་མང་གི་རེ་འདུན་བཏོན་པ་ནང་བཞིན་ཞུ་དགོས་པ་དེ་ག་ཡ་ཞུས་བཞག་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་ཅིག་ད་བརྟན་བཞུགས་ཀྱི་སྐབས་ལ་ཚོགས་པ་སྐྱིད་སྡུག་ཁག་རེད། ཅིག་ད་ཅིག་སྒེར་པ་རེད། ནི་སྤྱི་སྒེར་གཉིས་ཆ་ནས་ཅིག་གྲ་སྒྲིག་ཞུ་དགོས་ཡ་ག་རེ་ག་རེ་ཡོད་རེད། རེད་རེད། ད་གཙོ་བོ་དེ་ང་ཚོ་དུས་རྟག་ཏུ་ཞུ་ཡ་དེ་རེད། ཨ་ནི་གོང་ས་མཆོག་གིས་དུས་རྟག་ཏུ་བཀའ་སློབ་གནང་ཡ་དེ་རེད། ད་བརྟན་བཞུགས་ཡག་ཤོས་དེ་ད་བཀའ་བཞིན་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་ལན་གྱི་དེ་ལ་ཡིན་དུས་ད་མི་མང་གི་དངོས་གནས་ཅིག་དད་གུས་རེད། དམ་ཚིག་གཙང་མ་དེ་ཧང་སང་ཡ་རེད་འདུག་ཚང་མས་མཁྱེན་གསལ་རེད། ད་ལན་དེ་གོང་ས་མཆོག་ཐོག་མར་དེ་ནིའུ་ཡོག་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ད་མི་མང་ཅིག་ཕེབས་བསུ་ལ་བཅར་ཡ་དེ་ཚོ་གི་ཅིག་གི་རྣམ་པ་དེ་གའི་གཟིགས་ཡིན་དུས་ཧང་སང་ཡ་རེད་འདུག་ད་ལན་གྱི་བརྟན་བཞུགས་དེ་ད་སྐལ་བ་བཟང་པོ་གི་གོ་སྐབས་བྱིན་དུས་མི་མང་གི་ངོས་ཕྱོགས་ནས་དངོས་གནས་ཅིག་དམ་ཚིག་གཙང་མ་དང་ལྷག་བསམ་རྣམ་དག་སྒོ་ནས་ད་ང་ཚོའི་དེ་མ་གོ་སྒྲིག་ཞུ་མཁན་ཚོ་གིས་ཨ་ནི་ཅིག་གོ་སྒྲིག་བྱས་བྱས་པ་ལམ་སྟོན་བྱས་པ་ནང་བཞིན་གནང་རོགས་གནང་ཅེས་ཅིག་ཞུ་ཡ་དང་། ད་ང་ཚོའི་ངོས་ཕྱོགས་ནས་ཨ་ནི་ཅིག་ད་ལན་གྱི་གོ་སྐབས་དེ་དངོས་གནས་ཅིག་མི་མང་ལ་ཡ་ད་ཅིག་ཚགས་ཚུད་པོ་ཡོང་ཡ་དང་ད་དེ་ཅིག་ལེགས་པོ་ཡོང་ཡའི་ཐོག་ལ་ང་ཚོས་འབད་བརྩོན་ཞུས་བྱས་དེ་བྱས་ན་ཏན་ཏན་ཨ་ནི་ང་ཚོའི་སྤྱི་པའི་གི་ད་ཅིག་བསོད་ནམས་བསགས་ཡ་རེད། དངོས་གནས་གོང་ས་མཆོག་གི་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་སྒྲུབ་ཡ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་བྱས་ཏན་ཏན་ཅིག་ཞུ་འདོད་བྱུང་། ལགས་སོ། ཨ་ནི་བརྟན་བཞུགས་ཀྱི་སྐབས་ལ་ད་བརྟན་བཞུགས་ལ་བཅར་མཁན་ཚོ་གིས་ཅིག་མཎྜལ་རྟེན་དུ་དང་ཅིག་ཞལ་འདེབས་དེ་འདྲའི་འབུལ་དགོས་པ་ཡིན་ན་ད་འབུལ་སྟངས་དེ་ཚོ་དེ་ཁ་ཉིན་ནས་དོན་གཅོད་ལས་ཁུངས་ཀྱིས་གསལ་བསྒྲགས་ཅིག་དེ་འདྲའི་བསྐྱངས་འདུག་ད་དེ་ཚོ་ཞིབ་ཕྲ་གི་གནད་དོན་དེ་ག་འདྲས་རེད། དེ་འབུལ་སྟངས་དེ་ག་འདྲས་སུ་འབུལ་དགོས་རེད། རེད་ལ། ད་ལྟ་ཕུན་ཚོགས་ལགས་གསུངས་པ་ནང་བཞིན་རེད། ད་ང་ཚོའི་གི་ཅིག་དོན་གཅོད་ལས་ཁུངས་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལ་ཡ་འབྲེལ་བ་བྱེད་བྱས། ཨ་ནི་ཅིག་ས་གནས་ནས་ཨ་ནི་ཅིག་ད་ཞལ་འདེབས་རེད། མཎྜལ་རྟེན་མཛོད་རེད། ད་ཅིག་གི་སྐྱབས་ཞུ་རེ་ག་རེ་ཕུལ་མཁན་ཡོད་པ་ན་ས་གནས་ས་ཐོག་ནས་སྔོན་མ་ནང་བཞིན་བྱས་ཏེ་བསྡུས་པ་ཡིན་ན། ད་ཅིག་འདི་ལ་ཡ་མི་མང་རང་གི་ད་མ་བསྡུས་དང་བླངས་རང་རེད། འདོད་མོས་གཞིར་བཟུང་གི་ག་རེ་ཕུལ་གི་ཡོད་པ་ན་འདི་ཅིག་ལེན་བྱས། ཨ་ནི་དེ་གི་ཚང་མའི་ཕྱོགས་བསྡོམས་དེ་ཨ་ནི་དེ་ག་ས་དོན་གཅོད་ལས་ཁུངས་བཏང་བ་ཡིན་ན། ད་ང་ཚོའི་གི་དངོས་གནས་ཀྱི་ལུགས་སྲོལ་ནང་བཞིན་ཅིག་བྱས་ཡ་ཕོ་བྲང་ལ་ཡ་སྙན་སེང་ཞུས་བྱས། ཨ་ནི་དེ་གའི་ད་རྩིས་སྤྲོད་ཞུ་ཡ་གི་དེ་འདྲའི་ཅིག་བྱས་ལམ་སྟོན་གསལ་པོ་གནང་བཞག་ཡོད་ཅེས་ཅིག་ཞུ་ཡ་ཡིན། སྐུ་ངོ་ད་ཅི་ད་མི་ཚོ་བརྟན་བཞུགས་ལ་ད་དོ་སྣང་གནང་མཁན་དཔེ་ཧ་ལས་པ་མང་པོ་འདུག་དེ་འདྲས་གསུང་གི་འདུག་སྐུ་ངོ་ཅིག་རོབ་ཚོད་འདྲ་པོ་བྱས་ན་ད་མི་མང་ག་ཚོད་ཙམ་ཅིག་འཛོམས་ཡག་གི་ཨ་ནི་དེ་རྩིས་བྱེད་ཀྱི་ཡོད་ན། ཨ་ནི་བརྟན་བཞུགས་ལ་བཅར་མཁན་དེ་ཚོ་ཅིག་ས་ཆ་ས་ཆ་ག་བ་ག་བ་ནས་ཅིག་བཅར་གྱི་ཡོད་ན། ད་ང་ཚོས་ད་ལྟའི་གི་ཚོད་དཔག་བྱེད་ཡ་ལ་ཕལ་ཆེར་15000་ནས་20000་ཙམ་བྱེད་ཀྱི་ཡོད། དེ་ཡིན་དུས་ད་ད་ལྟ་ཕེབས་ས་དེ་གས་ད་ཅིག་གི་ཤར་ཕྱོགས་ཡིན་པས་ན་ད་ཐག་ཉེ་པོ་ཆགས་བསྡད་པ་རེད། སྟབས་བདེ་པོ་ཞིག་ཞེ་དྲག་ཆགས་བསྡད་ཡོད་རེད། ཡིན་པས་ནས་ད་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་ད་ས་ཆ་ཉི་ཤུ་རྩ་གྲངས་ཅིག་ཆགས་ཡོད་རེད། དེ་གའི་ནང་ནས་ད་ལྟ་རྒྱབ་གནང་ཡོང་མཁན་དེ་འདྲས་བལྟས་པས་ན་དངོས་གནས་ཅིག་ས་གནས་ཚང་མ་ནས་ཡ་འདི་བྱས་ཀྱི་འདི་འདུག་ཅེས་ཞུ་ཡ་ཡིན། ཨོ། ད་ཡིད་བཞིན་ནོར་བུ་ཞབས་པུས་གཤག་བཅོས་དེ་དྲག་སྐྱེད་གང་ལེགས་ཡོང་གི་ཡོད་རེད། ད་ད་ལན་བརྟན་བཞུགས་ཀྱི་རྗེས་ལ་ད་ཡང་ཅིག་ཨ་མི་རི་ཀ་གནད་ཡོད་མི་སྣ་དེ་ཚོ་ཅིག་མཇལ་འཕྲད་གནང་ཡ་དང་དེ་འདྲའི་གི་མཛད་འཆར་དེ་འདྲ་ཡོད་ན། ཕུན་ཚོགས་ལགས་དགོངས་འགལ་མེད་པ་བྱས་ཏེ་དྲི་བ་དེ་ཡང་བསྐྱར་ཅིག་ལགས་སོ། ད་ཡིད་བཞིན་ནོར་བུ་ད་ཞབས་པུས་གཤག་བཅོས་དེ་ཚོ་དྲག་སྐྱེད་གང་ལེགས་ཡོང་གི་ཡོད་རེད། ད་ད་ལན་བརྟན་བཞུགས་ལས་གཞན་པའི་དེ་ཅིག་ཨ་རི་ནང་གི་ཅིག་གནད་ཡོད་མི་སྣ་དང་དེ་ཚོ་ལ་ཅིག་མཇལ་འཕྲད་གནང་ཡ་གི་ཡང་མཛད་འཆར་དེ་འདྲ་ཡོད་ན། ད་ལྟའི་ཆ་ལ་ཡ་མཛད་འཆར་དེ་འདྲ་ཡོད་པ་ངས་གསལ་པོ་ཞུ་ཡ་མེད། ད་ལྟ་དེ་ད་ཅིག་ཨ་རི་གི་རེད། ད་ནི་ཅིག་ཁེ་ན་ཌ་གི་རེད། ཅིག་གྲོས་ཚོགས་འཐུས་མི་རེད། ད་ནི་ཅིག་གནད་ཡོད་མི་སྣ་མང་པོ་ཅིག་གིས་གོང་ས་མཆོག་ལ་ཡ་ཅིག་ད་ལན་གྱི་དེ་ཕེབས་པའི་ཞོར་ལ་ཡ་ད་ཅིག་གདན་འདྲེན་ཞུ་ཡ་ནས་མཚོན་པའི་ཅིག་མཇལ་ཁ་ཞུ་མཁན་གྱི་ད་འབོད་སྐུལ་ཞུ་མཁན་ད་རབ་དང་རིམ་པ་བྱུང་སོང་། དེ་གའི་ཚང་མ་ཡ་ཅིག་ཡ་ཕོ་བྲང་ལ་སྙན་སེང་ཞུ་དགོས་དེ་ཞུས་བཞག་ཡོད། ད་ཕོ་བྲང་གི་ད་ལན་གྱི་རྩིས་གཞི་དེ་གཙོ་བོ་སྐུའི་འཕྲོད་བཞེས་དེ་གལ་ཆེ་ཤོས་བརྩི་གི་ཡོད་དུས། ཨ་ནི་ད་ལྟའི་ཆ་ལ་ང་ཚོས་ད་ཅིག་ཨ་རིའི་ག་ཚད་སྲིད་གཞུང་ནས་ཡིན་ནའི་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་གནད་ཡོད་མི་སྣ་གིས་ད་ལྟ་འབོད་སྐུལ་ཞུ་བ་དེ་ག་ཡར་ཞུས་བཞག་ཡོད། ཨ་ནི་མཐའ་མའི་ཐག་གཅོད་དེ་ཕོ་བྲང་ནས་གནང་ཡ་ཅིག་ཡིན་དུས། ཨ་ནི་ཅིག་རིམ་པ་གསལ་པོ་ཆགས་ཡོང་གི་རེད་ཅེས་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། ལགས་ལགས་སོ། ད་བོད་ནང་ལ་བཞུགས་མཁན་ཚོ་ཏན་ཏན་དེ་ཅིག་སེམས་ཁྲལ་གནང་གི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་ད་ཞབས་པུས་གཤག་བཅོས་གནང་གི་ཡོད་རེད་ཟེར། ཨ་རི་བཞུགས་གདན་འཇགས་ཡོད་རེད་ཟེར། ཏན་ཏན་ཏོག་ཙམ་ཏོག་ཙམ་གོ་གི་རེད། ཡང་ཅིག་ཆ་ཚང་འདྲ་བོ་དེ་འདྲ་མ་གོ་བ་ཡིན་ན་མཚམས་མཚམས་ལ་ཅིག་སེམས་ཁྲལ་ཡོང་བ་དང་དེ་འདྲ་ཡོང་གི་ཡོད་རེད། ད་ད་ལན་དེ་ཞབས་པུས་གཤག་བཅོས་གནང་ཡ་གཅིག་པོ་དང་ཞབས་པུས་དེ་ད་ད་ལྟ་ཡག་པོ་དྲག་སྐྱེད་ཡོང་གི་ཡོད་པ་དེ་འདྲ། དེ་ནི་སྐུ་ཡི་ཅིག་སྐུ་གཟུགས་ཀྱི་ཆ་ཤས་གཞན་དག་ལ་ཡང་བརྟག་དཔྱད་གནང་ཡ་ད་དེ་འདྲའི་གནང་ད་གནང་སྟངས་མེད་པ་ཡིན་གྱི་རེད་བ། ད་བོད་ནང་ལ་གཟིགས་མཁན་ཚོ་ལ་སྐུ་ངོ་ཅིག་ག་རེ་གསུང་ཡ་ཡོད་ན། རེད་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། གོང་ས་མཆོག་ད་ལྟ་དེ་ཨ་རི་ལ་ཕེབས་དེ་གཙོ་བོ་ཞབས་པུས་ཀྱི་སྨན་བཅོས་རང་རེད། དེའི་ཐོག་ལ་ཡ་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་ཚང་མ་ད་ཞིབ་པ་སྤེལ་བཞག་ཡོད་རེད། དེའི་ནང་གཟིགས་པ་ན་གསལ་པོ་གསལ་རྐྱང་རེད། གོང་ས་མཆོག་གི་ད་ལྟ་སྐུའི་དྭངས་སྐྱེད་དེ་གས་ད་ཉིན་རེ་ཉིན་རེ་ནས་ཞེ་དྲག་ཡག་པོ་ཡོང་གི་ཡོད་པ་དང་། ད་ཚང་མས་མཁྱེན་དགོས་ཡ་ཅིག་ལ་ཡ་སྤྱིར་བཏང་གི་ཞབས་པུས་སྨན་བཅོས་དེ་འདྲ་ཡིན་པ་ཡིན་ན་ཅིག་གི་ད་མི་ལོ་དར་མ་དེ་འདྲ་ཡིན་པ་ནས་ཟླ་བ་བཞི་ལྔ་འགོར་གྱི་ཡོད་པ་དེ་གསལ་པོ་རེད། ཨ་ནི་གོང་ས་མཆོག་ད་དགུང་ལོ་89རེད། ཨ་ནི་ད་ལྟ་དེ་ཨ་ནི་ཅིག་ད་ལྟ་ཌོག་ཊར་མེ་མེན་གྱིས་གསུངས་པ་ནང་བཞིན་རེད། ད་ཅིག་གི་དྭངས་སྐྱེད་ཡག་ཐག་ཆོད་ཡོང་གི་ཡོད་དེ། ད་ཅིག་གི་ང་ཚོ་མ་སོང་ན་ཅིག་ཨིན་ཇི་ནང་ཞུས་ན་full recovery ལབ་ཡ་ཅིག་ཡོད་པ་དེ་དུས་ཚོད་དེ་ཁོ་རང་གི་ད་ལྟ་དེ་ཡོངས་ཁྱབ་ཀྱི་གསལ་བསྒྲགས་ནང་གསུངས་པ་ནང་བཞིན་དེ་རེད། ཨ་ནི་སྤྱི་ཡོངས་ནས་གོང་ས་མཆོག་གི་སྐུའི་འཕྲོད་བཞེས་དང་དེ་གའི་ཡག་ཐག་ཆོད་འདུག་ཚང་མས་ཀྱིས་ད་ཅིག་དེ་བ་ཐུགས་ཁྲལ་གནང་དགོས་རྩ་བ་ཉིད་ནས་མི་འདུག་ཅེས་ཅིག་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་གོང་ས་མཆོག་གིས་ད་དྭངས་གསལ་གསུངས་ཚར་བ་རེད། ཨ་ནི་ཅིག་དགུང་གྲངས་110བར་དུ་བཞུགས་ཡས་ཀྱི་དངོས་གནས་ཅིག་དེ་ཕེབས་ཏེ་དེ་ད་ང་ཚོ་མི་མང་ཚོ་ངོས་ཕྱོགས་ནས་གནང་དགོས་ཡས་དེ་ཅིག་བཀའ་བཞིན་སྒྲུབ་དགོས་ཡས་དེ་དངོས་གནས་བརྟན་བཞུགས་ངོ་མ་དེ་འདི་ཆགས་བསྡད་རེད། མི་མང་ཚོ་གིས་དངོས་གནས་ཅིག་དམ་ཚིག་གཙང་མ་བྱས་ཏེ་ཨ་ནི་ཉིན་རེ་ཉིན་རེ་སོ་སོའི་གི་ཅིག་གི་མི་ཚེ་གི་འཚོ་བ་ནང་ལ་ཡ་གོང་ས་མཆོག་གི་བཀའ་སློབ་གཞིར་བཟུང་སྒྲུབ་པ་ནི་ཏན་ཏན་ཨ་ནི་གོང་ས་མཆོག་ང་ཚོའི་ད་བརྟན་བཞུགས་མཚོན་དོན་གྱི་བརྟན་བཞུགས་ཞུས་པ་ནང་བཞིན་ཏན་ཏན་དེ་ གྲུབ་འབྲས་སྨིན་གྱི་རེད་ཅེས་ཅིག་ཞུ་འདོད་བྱུང་། ད་ངས་མཚོན་དོན་བསྟན་དོན་ག་ལ་ཞུ་ཡ་དེ་འདི་རེད། ད་ཅིག་ཆོལ་ཁ་ཕྱོགས་ལས་ཅིག་གི་ག་ས་རྒྱས་པོ་དེ་མེད་པ་ཅིག་ལ་མདོར་བསྡུས་དེ་ནང་ཚང་མ་ཚང་བ་ཅིག་དངོས་གནས་ཅིག་མཚོན་དོན་གྱི་བརྟན་བཞུགས་ཅིག་དེ་འོ་དེ་འདྲས་ཅིག་འདི་གནང་ཡ་དེ་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཅེས་ཅིག་ཞུ་འདོད་བྱུང་སོང་། ལགས་སོ། ཨ་ནི་སྐུ་ངོ་ད་ཅིག་གི་ཨེ་ཤེ་ཡ་ལུང་པ་གཞན་དག་ད་ཅིག་རྒྱ་ནག་དང་ཉི་ཧོང་དང་ཅིག་ཐའེ་ཝན་དང་ལ་སོགས་པ་ཡ་ད་ཅིག་ལྷོ་ཤར་ཨེ་ཤེ་ཡ་གི་ཕྱོགས་ལས་ད་ཕ་མེས་སྐབས་ནས་ཅིག་ནང་པ་ཡིན་བསྡད་མཁན་དེ་འདྲས་མང་པོ་ཡོད་རེད། དེ་ཚོ་མི་སྡེ་ད་ཨ་རི་ནང་ལ་མང་པོ་རེད། ཡང་ཅིག་དེ་ཚོ་ལ་དམིགས་ནས་ཡང་ཅིག་མཛད་འཆར་བང་རིམ་དེ་འདྲས་ཅིག་ག་རེ་ཡོད་ན། ད་ལྟ་ཐུགས་གཏན་འཁེལ་ཡོད་ན། ད་ད་ལྟའི་གི་ང་ཚོའི་གི་ག་ས་འདི་ཚེས་22ཀྱི་ད་ལྟ་མཛད་འཆར་འདི་ཡིན་པས་ན་ད་མཚོན་དོན་བརྟན་བཞུགས་ཅིག་དམིགས་ཡུལ་འདི་ད་ང་རང་ཚོ་བོད་རིགས་ཚོ་རེད། ད་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་རེད། ཨ་ནི་སོག་རིགས་རེད། ཨ་ནི་ཁ་སང་ད་ལྟ་དེ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཅིག་དངོས་གནས་ཕེབས་བསུ་ཞུ་མཁན་ནང་ལ་རྒྱ་རིགས་རེད། ད་ནང་བཞིན་མདོ་སྟོད་མི་རིགས་རེད། ད་ནང་བཞིན་ཝེད་ནམ་མི་སི་རེད། དེ་འདྲ་མང་པོ་ཅིག་འདུག་ཏན་ཏན་ཁོ་རང་ཚོ་དུས་རྒྱུན་དུ་ནས་ང་རང་ཚོ་ད་ཅིག་གི་བོད་པའི་སྤྱི་ཚོགས་རེད། ཆོས་ཚོགས་ཐོག་དུས་རྒྱུན་འབྲེལ་བ་ཡག་པོ་ཡོད་དུས་ཏན་ཏན་འདི་ནང་མཉམ་ཞུགས་གནང་གི་རེད་ཅེས་བྱས་ངས་འདི་ཚོད་དཔག་བྱེད་ཀྱི་ཡོད། ལགས་སོ། ཨ་ནི་སྐུ་ངོ་ད་དུས་ཚོད་ཞེ་དྲག་མི་འདུག་ད་ཨ་རིའི་ནང་གི་འོས་བསྡུ་དེ་ཅིག་ཛ་དྲག་རུ་དྲག་རུ་འགྲོ་བཞིན་པའི་སྐབས་དེ་འདྲས་ཅིག་རེད། ད་ཅིག་བོད་པ་ཚོའི་ངོས་ནས་ཅིག་གཟབ་གཟབ་གནང་དགོས་ཡ་དང་ཡང་ཅིག་བོད་པའི་ངོས་ནས་ཅིག་ག་འདྲ་འདྲ་བོ་ཅིག་ལྟ་སྟངས་ག་འདྲས་ཞིག་ལྟ་དགོས་རེད། ཅིག་སྐུ་ངོ་དོན་གཅོད་ཀྱི་ངོས་ནས་ཅིག་བཀའ་སློབ་འདྲ་བོ་དེ་འདྲས་ག་འདྲས་ཅིག་ཡོད་ན། ད་སྤྱི་ཡོངས་ནས་ང་ཚོ་དུས་རྟག་ཏུ་ད་ལྟ་དེ་བོད་མི་སྒྲིག་འཛུགས་ཀྱི་ངོས་ཕྱོགས་ནས་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་ལ་བཀའ་སློབ་དེ་ག་གཟིགས་དགོས་ན་གསལ་པོ་རེད། ང་རང་ཚོ་ཅིག་བོད་པ་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་དངོས་གནས་ཅིག་བདེན་པ་ལ་རྒྱབ་སྐྱོར་བྱེད་མཁན་ཅིག་དང་དངོས་གནས་ཅིག་ཁེ་ན་ཌ་རེད། ཨ་རི་རེད། དེའི་ནང་ལ་ཡ་ཅིག་ཨིན་ཇི་ནང་ཞུ་ཡོད་ན་བྷའི་པར་ཊི་སན་ཞུ་བ་རེད་བ། ཐུན་མོང་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་པ་ཅིག་ཡིན་དུས་མུ་མཐུད་ནས་ང་ཚོ་གནས་ཀྱི་རེད་བསམ་གྱི་འདུག་ད་འཛིན་སྐྱོང་ཆབ་སྲིད་ཚོགས་པ་ག་འདྲས་ཅིག་སླེབས་པ་ནས་ད་ང་རང་ཚོ་ངོས་ཕྱོགས་ནས་འདིའི་སྒང་ལ་ཡ་ཅིག་བོད་པའི་གི་འཐབ་རྩོད་དེ་བདེན་ག་ས་བདེན་པའི་འཐབ་རྩོད་བྱེད་དུས། སྐུ་ངོ་ད་དུས་ཚོད་མི་འདུག་སྐུ་ངོ་ང་ཚོ་ལས་རིམ་ནང་ཕེབས་ནས་ཨ་ནི་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།